རྒན་ལགས་རྣམ་པ་སྐུ་ཁམས་བཟང་། ངའི་མིང་ལ་ཡ་བསྟན་འཛིན་དབང་ཕྱུག་ཟེར་གྱི་ཡོད། ཀོང་པོ་ནས་ཡོང་རྒྱུ་ཡིན། ཐུགས་རྗེ་གནང་། ག་རེ་རྣམ་པ་སྐུ་ཁམས་བཟང་། རྒན་ལགས་རྣམ་པ་སྐུ་ཁམས་བཟང་། ཨ་ལས་རྒན་ལགས་རྣམ་པ་ང་ར་རྣམ་པ་སྐུ་ཁམས་བཟང་ཟེར། ད་རེས་འདི་ནས་ཡར་ཡོང་ནས་རྒན་ལགས་ཁོང་རྣམ་ཚོ་རེད་ཟེར་ཐུབ་བམ་བསམ་གྱི་མེད། ཙམ་ཙེ་ཐུགས་རྗེ། ངོ་སྤྲོད་ཡག་པོ་ཞུས་ཤིག་མིང་ལ། ཨོ་མིང་ལ་ཡ་བསྟན་འཛིན་དབང་ཕྱུག་ཟེར་གྱི་ཡོད། བསྟན་འཛིན་དངོས་གྲུབ། ཨོ། ལག་པ། ཙི་ཡ་ཙི། བསྟན་འཛིན་དངོས་གྲུབ། ཁ་སང་སྤོག་མི་བྱེད་དུས་ནས་བྱས་གཞས་ལ་དགའ་པོ་ཡོད་ཟེར་ངས་ཁ་སང་བཤད་པ་དག་རེད། དོ་ཡིན་ན་ཡང་ང་ལ་གཟི་བཞིན་པའི་རྩོམ་གྱི་རིང་འདུག་ཚུལ་ཞིག་བསྐུར་ཤག་གཞས་ལ་དགའ་པོ་དགའ་སྟངས་ག་འདྲ་ཡོད་མེད། གཞས་ཡི་དངོས་གནས་དྲང་གནས་ཡག་པོ་བཏང་གི་འདུག་ཨ་ལ། དངོས་གནས་བཏང་གི་ད་འདི་འགྲན་བསྡུར་ཅིག་རེད་པ། འདི་ན་ཡ། སོ་སོའི་གི་ད། རྒྱན་ཅིག་མེད་པས་འོ་དེ་འདྲས་ཀྱི་རླུང་རྟ་དག་ཅིག་ཡོད་རེད། དོ་དགོང་སོ་སོ་ཡ་ཁེ་ཀྱོག་གི་སྟོད་རོ་དེ་ང་ཚོ་བུ་མོ་ཆུང་ཆུང་ཡང་མིག་མ་འདོན། ག་འདྲས་ཟེར་བ་རེད། ཁྱེད་གཉིས་ངོས་ནས་ཆ་བཞག་ནས་གཞས་གཉིས་ཀ་ལོག་གི་ཡག་པོ་བཏང་། རྒན་ལགས་ཁོང་རང་ཚོའི་སྐར་མ་མོ་རང་རྒྱག་ཡ་ཡི་གི་མོ་རང་ལོ་ཆུང་ཆུང་ཡང་ག་འདྲས་ཟེར་བ་རེད། གཟུགས་པོ་སྟབས་བདེ་མེད་པ་འོ་དེ་འདྲས་ཅིག་གི་སྐར་མ་འགྲོ་དུས་ཙམ་པ་སོ་སོའི་གི་ཤོ་དང་ཤོ་ལུགས་རབ་དེ་ག་འདྲས་ཟེར་བ་རེད། ཡག་ག་ཅིག་རེད། སོ་སོའི་སེམས་ནང་ཡ་ངའི་གོ་སྐབས་འདི་ང་རང་ཡ་སྤྲད་པ་ཡིན་བསམ་བྱས་བསྡད་དུས་ཨང་གོ། ག་འདྲས་ཟེར་བ་རེད། སྙིང་རྗེ་ཡ་སུ་རེད་ཞུ་དུང་ཨ། འདུག་སུ་རེད། བྱས་ཙང་ཨ་ལེ། ངས་ཀྱི་གཅིག་བྱས་ན་ཧྥུ་ཧོ་བྱེད་རོགས་ལས་བྱ། བསྟན་འཛིན་དངོས་གྲུབ། ནོར་བུ་བསམ་གྲུབ་老师，བསྟན་འཛིན་དངོས་གྲུབ་有没有机会复活？五、四、三、二、一。ལགས་སེ་རྒན་ལགས། ཐོག་མར་ཡང་དགོངས་མ་ཚོམ། བྱས་ཙང་ད་ཅི། བཞིན། དེ་ད་ཅིག་ཁྱེད་རང་གི་དེ་ཕམ་ཡག་རེད་དེ་རྒྱུ་མཚན་རེད་དེ། ད་ཅི་གོང་གི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཁོ་རང་ཚོ་ཡ་ཅིག་དམིགས་བསལ་གྱི་ཅིག་ག་རེ་སྙིང་རྗེ་ཞིབ་ཅིག་བྱས་ན་ཁོ་རང་ཚོ་ཡ་ད་ཅིག་ག་རེ་བརྩི་འཇོག་མེད་པར་འགྲོ་གི་རེད། བྱས་ཙང་ད་རེས་ད་གཞས་རང་ག་ནས་བཤད་པ་ཡིན་ན། ཨ་ནི་ཅིག་ད་ཁྱེད་རང་གི་གཞས་དངོས་གནས་དྲང་གནས་བཏང་ཡག་དེ་འཁྲུག་ཆ་དོད་པོ་དང་གང་ག་ཡག་པོ་ཞེ་པོ་ཅིག་བྱུང་སོང་། ཡིན་ནའི་ལས་ད་ཏག་ཏག་ཅིག་ག་རེ་རྦད་དེ་སྐད་དྭངས་གཙང་ལྷད་མེད་རྒྱུ་འདི་ཅིག་ཐུག་དུས་ཙམ་པ། ཨ་ནི་འོ་དེ་ད་ཏིག་ཙི་ཅིག་ཕམ་པའི་བཟོ་བྱས་སོང་། ཨ་ནི་ཡིན་ནའི་ལས་གཞས་ལ་ཡ་སྣང་དག་ཧུར་མི་འདུག་དེ་གཞས་བཏང་ཡག་དང་གང་ཅིའི་ཐོག་ལ་ཡ། ཨ་ནི་དེ་ནས། ཁྱེད་རང་དེ་ཕལ་ཆེར་ཁྱུག་དབྱིངས་དང་དུ་བ་ལས་རྩེད་མོ་ཏིས་ཏིས་རྩེ་གི་ཡོད་པ་འདྲ་རེད་པས། ལགས་སེ། ཨ་ནི་དེ་ནས་ངས་ཁོ་རང་ཚོ་ཚང་མ་ལོག་གིས་ཅིག་ཁོ་རང་གི་ཁྱུག་དབྱིངས་ལ་ཡ་ཅིག་དོ་སྣང་ཅིག་དེ་ཡོད་པས། ཨ་ནི་སྐུ་མགྲོན་ལྷན་རྒྱས་དང་ཞལ་པར་མདུན་གྱི་སྐུ་མགྲོན་ལྷན་རྒྱས་ཚང་མ་ལོག་གིས་ཅིག་ཁོ་རང་གི་ཁྱུག་དབྱིངས་ལ་ཡ་དོ་སྣང་ཅིག་གནང་རོགས་ཞུ་ཡ་ཡིན། དེ་ག་གི་ཡིན་ན་མིང་དེ། བསྟན་འཛིན་དབང་ཕྱུག་ཟེར་ལ། བསྟན་འཛིན། དབང་ཕྱུག་དབང་ཕྱུག་རེད་པ། ཨོ་ལ། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ལགས་སེ། ང་ལས་མར་ཕྱིན་དང་ཚ་བོ་ཁོ་ར་དེ་ཁྱེད་རང་ལ་ཡ་དེ་བྱེད་ཀྱི་ཡིན། དོ་ཁུར་བྱེད་ཀྱི་ཡིན། ལགས་སེ། རྒན་ལགས་ཐུགས་རྗེ་གནང་། ལགས་སེ། ཨ་ནི་གང་ལྟར་ཕྲན་ཕྲན་ནི་ཡོད་རེད། ཨ་ནི་ཅིག་ཁྱེད་རང་ལས་ག་རེ་དེ་ཕམ་པ་ཡིན་མ་བསམ་ན་རོ། ལགས་སེ། གཞས་དཔེ་བརྒྱ་ཆ་100་བཏང་གི་འདུག་ལགས་སེ། རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ། རྒན་ལགས། ལགས་སེ། ལགས་སེ། རྒན་ལགས་ཐུགས་རྗེ་ཆེ། བསྟན་འཛིན་དབང་ཕྱུག་ལགས། དེ་སོ་སོའི་བློ་ལྟར་སྡིངས་ཆའི་སྒང་ཡ་གཞས་གཏོང་ཡ་བྱུང་སོང་། སྤྱིར་བཏང་སློང་རྒྱུ་ཡ་ཡོད་ཀྱི་མ་རེད། མེད་པ། སོ་སོ་སྐད་ཆ་ཤོད་ཡ་ཡོད་པས། ད་གར་སྟེགས་འདི་བརྒྱུད་ནས་བྱས་ནི་རྒན་བསྟན་འཛིན་འགྱུར་མེད་ལགས་ནས་འགོ་བཙུགས་བྱས་ཀྱི་ཨ་ནི་རྒྱབ་ལ་ཡ་ལས་མི་ཡོད་ནའི་རེད་ལ། གར་སྟེགས་ཐོག་གི་རྒན་ལགས་རྣམ་པ་ཚོ་གི་ད་གཞས་དང་གོ་སྐབས་མང་པོ་སྤྲད་བྱུང་ལ། དེའི་གར་སྟེགས་ཐོག་ག་ནས་ད་སོ་སོ་ཡ་སློབ་སྦྱོང་ཡིན་ནའི་རེད། ཉམས་མྱོང་ཡིན་ནའི་རེད། ད་ཕུན་སུམ་ཚོགས་པོ་མང་པོ་ཞིག་སྤྲད་གནང་བྱུང་། ཨ་ནི་རྒྱབ་ལོགས་ཡིན་ནའི་འདྲ། ད་མུ་མཐུད་ནས་སོ་སོ་ཡ་ད་དེ་འདྲའི་སེམས་ཤུགས་སོགས་ད་དེ་འདྲའི་གི་ད་རེ་བ་ད་དེ་འདྲའི་ཤུགས་ཆེན་པོ་ར་ཞུ་ཡོད། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལོ། ཡོ་ཡོ། ཐུགས་རྗེ། ཐུགས་རྗེ་གནང་། ཨ་ལས་ཁྱེད་རང་གིས་ངའི་མིང་ཆ་ཚང་ཞུ་ཡས་འདུག་ཨ། ཤེས་མང་པོ་ཅིག་གིས་ཧྲན་ཅི་དང་རི་ཅི་མང་པོ་མིང་རང་དེ་ཤེས་མཁན་མང་པོ་ཞེ་དྲག་མེད། མིང་རང་ལ་བསྟན་འཛིན་འགྱུར་མེད་ཟེར། ཞེ་པོ་ཅིག་ཡོད། མིང་འདི་སྙན་པོ་ཟེར་ཅིག་ང་གཉིས་ངོས་ནས་ཆ་བཞག་ན་གཟུགས་པོའི་ཆེ་ཆུང་དང་ཅིག་གང་ག་ལོག་འདྲ་པོ་ཞེ་པོ་འདུག་ག་འདྲས་ཟེར་བ་རེད། ད་ཐེངས་ཀྱི་མི་ཚེ་དེ་གཟུགས་པོ་མ་དགོས་ནས་ཡང་ རྣམ་པ་ནས་བྱས་ན་ཕོ་ཁྱོ་ག་མེད་མདོག་ཁ་པོ་ཅིག་ཡོད་དེ་ངས་ཟེར་གི་དང་ང་ཡང་སེམས་གཏིང་ཁུག་དེ་ཕོ་ཁྱོ་ག་རང་ཡིན། བྱས་ཙང་ངས་སོ་སོ་ཡི་དེ་འདྲས་ཅིག་ལ་རྩིས་བཞག་ཡོད། ཟོག་པོ་བྱུང་ན་གསེར་གྱི་མདེའུ། མུ་མཐུད་ཤུགས་རྒྱབ་ཤིག་གཞན་པ་སྐད་ཆ་མང་པོ་བཤད་དགོས་མ་རེད། ཟོག་པོ་ཆུང་ཆུང་ཟེར་མཁན་དེ་གསེར་གྱི་མདེའུ་དང་ཆ་རེད། ཁོ་ཤུགས་སུ་འགྲོ་གི་རེད། དགའ་བསུ་གནང་ཤོག་ཐུགས་རྗེ་ཆེ་རྒན་ལགས། ཡ། མཛུབ་གུ་གཏོང་ཤོག་ཐུགས་རྗེ་ཆེ། ཨ་ལས་ངོ་སྤྲོད་གནང་རོགས་གནང་། གུས་པར་འོས་པའི་རྒན་ལགས་ལྷན་རྒྱས་དང་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། གུས་མོའི་མིང་ལ་ཡང་ཚེ་རིང་བདེ་སྐྱིད་ཟེར་གྱི་ཡོད་ལ། གུས་མོའི་ཕ་ཡུལ་རྒྱལ་རྩེ་ནས་ཡིན་ལགས། རྒྱལ་རྩེ། ང་ཚོ་རྒྱལ་རྩེ་སྦི་རག་དང་ལའོ་ཤང་། བུ་མོ་ཚེ་བདེ་སྐྱིད་ལགས། ཡ་ཡ། སློབ་བསམ་འགྲུབ་ལགས་ཧྲི། ཚེ་བདེ་སྐྱིད། 有没有机会复活？五、四、三。ཐུགས་རྗེ་གནང་རྒན་ནོར་བུ་བསམ་འགྲུབ་ལགས། ཐུགས་རྗེ་གནང་། ང་ཚོ་གི་ཐད་གཏོང་ནང་ལས་ཀྱི་ཚེ་བདེ་སྐྱིད་复活ཟེར་མཁན་མང་པོ་འདུག་རྒན་ལགས་ཀྱིས་ཁོ་རང་ཚོའི་སེམས་ལ་བསམ་པ་ད་ག་བྱས་གནང་སོང་ལ། སོ་སོ་ཡས་ཀྱི་复活བྱས་ཀྱི་ག་འདྲས་ཟེར་དགོས་རེད། ནང་ལི་དེ་མེད་པས་སོ་སོའི་ཟོག་པོའི་རྐྱང་ཡག་འདུག་ཨ་ལས་རྒན་ནོར་བུ་བསམ་འགྲུབ་ལགས་ཐུགས་རྗེ་གནང་ལབ་ཤིག་རྒན་ནོར་བུ་བསམ་འགྲུབ་ལགས་ཐུགས་རྗེ་གནང་། རྒན་ལགས་ཀྱིས་སླར་ཡང་གུས་མོ་གུས་སྐུར་ཞིག་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ཐུགས་རྗེ་གནང་རྒན་ལགས། ཡ། ད་དེ་ནས་ང་ལ་ཧུང་པའོ་ཁྱེར་ཤོག་མཚམས་ཚེ་ལ་ཟེར་རྒན་ནོར་བུ་བསམ་འགྲུབ་ལགས། ལགས་སེ། ཨ་ལས་ང་ཚོ་ཤན་ཀྲང་གྲོགས་པོ་རྒྱ་ཆེ་སྐར་མ་གཅིག་བཞུགས་ཨ་ངོ་། ཕ་གིའི་མི་གཉིས་ལས་བསྡད་མི་འདུག་ཁོ་གཉིས་ལ་གོ་སྐབས་ཅིག་སྤྲོད་ཤིག་དངངས་སྐྲག་ལངས་ཀྱི་རེད་མི། ལགས་སེ། ད་འདི་ཡིན་ལ་རྒྱུ་མཚན་རེད་དེ། ཅིག་ངས་ད་དང་པོ་ནས་ཅིག་ཚོགས་པའི་ནང་ལོགས་ལ་ཡ་བདམས་དུས་ནས་ཨ་ནི་ཅིག་གཞས་ཀྱི་རྣམ་པ་འདྲ་མིན་སྣ་ཚོགས། ཨ་ནི་ད་ང་ཚོ་ད་ལྟ་མང་ཆེ་ད་དེང་དུས་གླུ་གཞས་བཏང་མཁན་ཡོད་རེད། ཡང་ཅིག་ག་རེ་ཅིག་དེང་དུས་ཀྱི་ད་ད་ལྟའི་ཐུང་སུ་བཏང་སྟངས་དང་ཨ་ནི་ཡང་ཅིག་ག་རེ་གཞས་མ་གཏམ་དང་འདྲ་མ་འདྲ། ཨ་ནི་འདི་ཁྱེད་རང་གི་དེ་ཡ་གོ་ཡ་དེ་འདི་རེད་ཤག་ང་ཚོའི་ཅིག་ག་རེ་ལོ་རབས་80དང་90འི་བར་དུ་གི་ཨ་ནི་དབྱིངས་བྱས་བྱས་འདི་བྱེད་ཡ་དེ་ཨ་ནི་འདིའི་ཐོག་ལ་ཡ་མུ་མཐུད་ནས་འདི་རྒྱུན་འཛིན་ཏོག་ཙམ་ཡོང་ཡག་གི་ཆེད་དུ་ཨ་ནི་ད་རེས་འདི་ཁྱེད་རང་གི་དེ་ཡ་བློ་དེ་བབས་པ་ཡིན་ལ། ཨ་ནི་ཡང་མི་ཁྱེད་རང་ལ་ཡ་དེ་བས་རང་ཁྱེད་རང་གཞས་ཀྱི་རྣམ་པ་ད་ག་རང་གཅིག་པོ་རྒྱུག་ཟེར་གི་མེད་ལ། ཨ་ནི་ཡིན་ནའི་ལས་དེ་དེ་འདྲས་ཅིག་མར་བཞག་ཐུབ་ནའི་ལས་ཡང་ཡག་པོ་འདུག་བསམ་བསམ་རེ་བྱུང་སོང་། ལགས་སེ། ཨ་ནི་མུ་མཐུད་ནས་འབད་བརྩོན་གནང་རོགས་གནང་། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚེ་བདེ་སྐྱིད་ལགས། རྒན་ནོར་བུ་བསམ་འགྲུབ་ལགས་ཀྱིས་བཀྲ་འདོན་གནང་ཡ་མུ་མཐུད་ནས་ཤུགས་རྒྱབ་ཤིག་དོ་དགོང་རྒན་ལགས་ཀྱི་གློག་འདི་ཆུ་ཚོད་མ་འདབ་བྱས། མཇུག་གུ་རྒན་ལགས་གཞན་པ་མཉམ་པོ་འཛིང་ཤག་བཏང་དུས་ཙམ་པ་ཏེ་ཤ་ལས་རྒྱག་མ་བཅུག་ནས་རྒྱག་རོགས་བྱེད་དགོས་རེད་ད། ང་ཡ་ད་ཅིང་ཅིག་བྱས་ཙང་ཁ་བཏགས་ད་དེ་འདྲས་ཡོད་མ་རེད། སྐད་ཆ་མཇུག་མ་བཤད་ཆོག་ད་ལོག་རྒྱུ། ལགས་སེ། རྒན་ལགས་ཐུགས་རྗེ་གནང་། དགའ་བསུ་གནང་ཤོག་ཡ་ཨ་ཅག་ཡར་ཕེབས་རོགས་གནང་། ད་ང་ཚོ་ཧྥུ་ཧོ་གི་མིང་བསྡད་མ་སོང་། སེམས་ནང་སྐད་ཤོད་ཡ་སོང་མ་པ། ཨ་ལས་སྔོན་ལ་ངོ་སྤྲོད་ཅིག་གནང་རོགས་གནང་། ཁ་བཏགས། རྣམ་ལྷན་རྒྱས་ཁམས་བཟང་། ངའི་མིང་ལྷག་སྒྲོན་ཟེར་གྱི་ཡོད། ཕ་ཡུལ་གཞིས་རྩེ་ནས་ཡིན། ལགས་སེ་ལགས། རྒན་ནོར་བུ་བསམ་འགྲུབ་ལགས་གསུང་རོགས་གནང་། ལགས་སེ། ད་ཐོག་མར་དངོས་གནས་ཅིག་གཞས་སྒང་ནས་བྱས་ན་ཡིན་རྒྱུ་བྱས་ན་ཤེས་ཁྱེད་རང་སྐད་ཀྱི་རྨང་གཞི་ཡག་པོ་འདུག་ག་ནས་ལས་ད་ཅིག་གཞས་མདུན་དེ་ཡིན་ནའི་རེད། ད་རེས་ཡིན་ནའི་རེད། ད་ཅི་ཉིན་གུང་གི་གདམ་ཡག་གཞས་ཡིན་ནའི་རེད། གང་ག་བཏང་དུས་ཙམ་པ་དེ་མཐོ་པོ་དེ་སླེབས་དུས་ཙམ་པ་ཨ་ནི་ཅིག་བརྟན་པོ་དེ་བཅས་ཡོང་མི་འདུག་ལ། ཨ་ནི་དེའི་སྒང་ལ་ཡང་མུ་མཐུད་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ད་ཅིག་ཐོག་མར་ནས་ཨ་ནི་བློ་དེ་བབས་བྱས་ཁྱེད་རང་ལ་ཡང་གོ་སྐབས་སྤྲད་ཡ་རེད་དེ། ད་ང་རང་ཚོ་ཅིག་ག་རེ་ད་སྤྱི་པའི་ཨ་ནི་དམངས་ཀྱི་ཡ་ཅིག་བོད་པའི་བུད་མེད་རེད་དེ་བྱས་ན་ཨ་ནི་ཅིག་གང་ག་ཅིག་ཉམ་ཆུང་ཆུང་རེ་བྱས། ཨ་ནི་ཅིག་སྤྱིར་བཏང་ནང་གི་སྐྱེས་པ་ཕོ་ལས་ཅིག་དམའ་ས་རེ་ཟིན་བྱས་ཨ་ནི་ཅིག་བསྡད་ཁ་བྱས། ཨ་ནི་ཡང་ཁྱེད་རང་མི་ཡང་ག་ནས་ཕེབས་པ། གཞིས་ཀ་རྩེ་ནས། གཞིས་ཀ་རྩེ་ནས་ཚུར་ཕེབས་བྱས་ཨ་ནི་ཡང་ཅིག་འདི་བྱས་སྡིངས་ཆའི་སྒང་ཡང་བློ་ཁོག་བྱས་དོན་ཐུབ་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཚང་མ་ལོག་ལ་ཡ་ཅིག་འདི་གི་མིག་དཔེ་ཅིག་ཡག་པོ་ཅིག་སྟོན་ཐུབ་པ། ལགས་སེ། ཨ་ནི་ཁྱེད་རང་གིས་མུ་མཐུད་ནས་འབད་བརྩོན་གནང་རོགས་གནང་། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་གནང་། ཁྱེད་རང་ གླུ་པ་རེད། གཞས་སྡིངས་ཆའི་སྒང་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། སྐད་ཆ་ཞུ་ཡ་ཡོད་ན་ལ། དང་ཐོག་མ་ཧྲན་ཆིན་ལའོ་ཧྲི་ནས་སྡིངས་ཆ་དེ་འདྲས་ཅིག་བསྐྲུན་པ་བཀའ་དྲིན་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ། དེ་དང་ཆབས་ཅིག་རྒན་ལགས་ལྷན་རྒྱས་ནས་སྐུ་ལས་ཁག་སོང་ཟེར་ཡས་ཡིན། ད་དུང་ད་ག་ནང་བཞིན་ང་ད་དུས་དང་རྣམ་པ་ཀུན་ཏུ་ད་གང་ལྟར་རྒྱབ་སྐྱོར་གནང་མཁན་གྱི་ངའི་གྲོགས་པོ་གྲོགས་མོ་ཡིན་ནའི་རེད། ལས་རོགས་ཡིན་ནའི་རེད། ད་ག་ནང་བཞིན་ངའི་དགའ་ཉེ་སྤུན་མཆེད་ཆ་ཚང་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ག་འདྲས་ཟེར་བ་རེད། འོ་འདི་ཡག་པོ་ཞེ་པོ་གསུངས་གནང་སོང་། གྲོགས་པོ་གྲོགས་མོ་བྱས། དགའ་ཉེ་སྤུན་མཆེད་ཆ་ཚང་ལོག་ལ་བཀའ་དྲིན་ཆེ་ཞུ་གི་ཡིན། འདི་གིས་ག་རེ་བཤད་ཆོག་རེད་ཅེ་ད་ཁྱེད་རང་སེམས་ནང་ཡ་སྤུན་ཀྱག་ལ་དགའ་པོ་ཡོད་རེད། རོགས་པ་དགའ་པོ་ཡོད་རེད། རེད་མ་རེད། སེམས་འདི་ཡག་པོ་ཞེ་པོ་ཡོད་ས་རེད་ཤག་འདུག་ལྟ་དུས། བྱས་ཙང་སེམས་འདི་གའི་སུ་འདྲ་ཅིག་ཁྱེར་བྱས་མུ་མཐུད་ནས་འཚོ་བ་སྐྱེལ་དང་མི་ཚེ་སྙིང་པོ་ཡོད་རེད། ང་ཚོའི་གི་འདི་འགྲན་བསྡུར་འདི་ད་མི་ཚེའི་ནང་གི་ད་ག་སེ་ཅིག་རེད་མ་པ་གི་འདི་གཙོ་བོ་གལ་མེན་པ་རེད་པ། དེ་ནས་མ་ཚུད་པ་ཁྱེད་རང་གཞིས་ཀ་རྩེ་ལ་མར་ལོག་ནི་ཟེར་གོ་མ་རེད། རང་ཅག་ནང་ལ་ལོག་ཡ་ཡོད་རེད། རེད་མ་རེད། ད་རེས་ང་ཚོའི་སྡིངས་ཆའི་སྒང་གཞས་གཉིས་གསུམ་ཞིག་གཏོང་ཡ་བྱུང་བ་རེད། སོ་སོའི་སེམས་ལ་གུ་ཡངས་ཡངས་སྐྱིད་པོ་བྱུང་བ་རེད། ནམ་རྒྱུན་འདི་ག་འདྲའི་ཚོར་སྣང་དེ་ཚོ་རེད་པ། བྱས་ཙང་སེམས་ད་ག་རང་ཁྱེར་བྱས་འཚོ་བ་སྐྱེལ་རོགས་གནང་། འདི་ལས་སྐྱིད་པ་ཡོད་མ་རེད། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། མུ་མཐུད། བཀྲ་ཤིས་བདེ་ལེགས། དགའ་བསུ་གནང་ཤོག་ཨ་ཡ་ཕོ་གསར་རྫིག་པོ་ངོ་སྤྲོད་གནང་ཤོག་ཡ་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་དང་རྒན་རྣམ་པ་ཚང་མ་མཚན་མོ་བདེ་ལེགས། ངའི་མིང་ལ་ཚེ་རིང་དབང་རྒྱལ་ཟེར། དེ་ང་ཕ་ཡུལ་ཆབ་མདོ་ནས་ཡིན། ཕ་ཡུལ་ཆབ་མདོ་རེད། ཡ། སྐད་རྫིག་པོ་ཞེ་ན་འདུག་རྒན་ནོར་བཟང་ལགས། བྱས་ཙང་ད། ཐོག་མར་ཨ་ནི་དགོངས་མ་ཚོམ་ཞུ་ཡ་ཡིན། དངོས་གནས་དྲང་གནས་ད་ལྟ་ལོ་ག་ཚོད། ལོ་18། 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 ཨ་ནི་སྐད་རྫིག་པོ། ཕོ་རྫིག་པོ། དངོས་གནས་དྲང་གནས། ཨ་ནི་ད་ཅི་ཞུས་པ་ནང་བཞིན་བྱས། སྡིངས་ཆ་འདི་ཁྱེད་རང་གིས་ཅིག་ག་རེ་ད་ལྟའི་གླུ་གཞས་ལམ་བུའི་སྒང་ལ་ཡ་ཉམས་མྱོང་བསགས་ཡག་ཅིག་ཡིན་བསམ་བྱས། ཨ་ནི་འགྲན་བསྡུར་ཞུ་རོགས་གནང་། ད་ལྟ་སྐད་ཀྱི་རྨང་གཞི་བྱས་ན་སྐད་གསང་པོ་དང་གང་ཅིའི་ཐོག་ལ་ཡ་རྦད་དེ་རྨང་གཞི་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཅིག་མཐོ་ས་དུ་བ་སླེབས་དུས་ཨ་ནི་ག་འདྲས་བྱས་ད་རྒྱ་གར་ཡོང་ཁུངས་འདྲི་བྱེད་ཡག་དང་འདིའི་སྒང་ལ་ཡ་ཨ་ནི་མུ་མཐུད་ནས་སློབ་སྦྱོང་བྱེད་ཡག་དང་ཨ་ནི་སོ་སོའི་བརྩམ་བྱ་སྟོན་ཡག་དང་ཨ་ནི་འདུག་སེ་འབད་བརྩོན་བྱེད་རོགས་ཞུ་ཡག་ཡིན། ད་དེ་རིང་དངོས་གནས་དྲང་གནས་དེ་ཞུ་ཡག་གི་ཞུ་མཁན་གྱི་འགྲན་བསྡུར་ཞུ་མཁན་ཁོ་རང་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་ཞུ་ཡག་ཡིན་ལ། འགྲན་བསྡུར་ནང་ལོགས་ལ་མ་ཚུད་མཁན་ཁོ་རང་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་ཞུ་ཡག་ཡིན། དངོས་གནས་དྲང་གནས་ངས་མདུན་གྱི་གཞས་ཚིག་ནང་ལོགས་ལ་བྲིས་མཁན་ནང་བཞིན་བྱས། ཨ་ནི་ང་ཚོའི་མི་རིགས་འདི་ཡིན་པ་ཆ་བཞག་ཞི་བདེ་བག་ཕེབས་བརྩེ་བས་ཁེངས་པའི་མི་རིགས་ཅིག་རེད་ཤག་ཚང་མ་ལོག་ད་ཅིག་ཚུད་ནས་མ་ཚུད་ནས་དངོས་གནས་དྲང་གནས་ཅིག་ག་རེ་ཚང་མ་ལོག་འདི་ཞེ་པོ་ཅིག་འདུག་བྱས་ཙང་མུ་མཐུད་ནས་ང་ཚོའི་ད་ཅིག་ཁ་པར་མདུན་ལ་ཡིན་ནའི་རེད། ཨ་ནི་ནམ་རྒྱུན་སྤྱི་ཚོགས་ཐོག་ཡིན་ནའི་རེད། ཚང་མ་ལོག་འདུག་བྱས། ཨ་ནི་མང་ཙི་ཅིག་འདི་བྱས་བརྩེ་བ་གིས་ཁེངས་ན་ཡག་པོ་ཞེ་པོ་ཅིག་ཡོང་བ། ཨ་ནི་འདུག་བྱས་བསམ་པ་འདི་འཁྱེར་བྱས་ཨ་ནི་མུ་མཐུད་ནས་སྒྱུ་རྩལ་ལམ་བུའི་སྒང་ལ་ཡ་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ་ཡ་རྒན་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ཨོ་ཡ་རྒན། ཨོ་ཡ་ཇོ། ཨ་ནི་དེ་ཁྱེད་རང་གླུ་པ་རེད་ཟེར་མཁན་དེ་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། ཡ་ཡ་རྒན། ལོ་18། སྐད་ཀྱི་སྐད་ཆ་ཞུས་དུས་ཙམ་པ་དེ་བོད་པ་ལོ་40ལས་རྒྱུ་སྐད་དཔོན་ལོས་ཚོ་འདུག་ག་བྱས་ཙང་སྐད་དེ་ཚོ་ད་རིང་གི་མི་ཚེ་ནང་གི་དཀོན་མཆོག་གི་གནང་སྐྱོར་རེད། དེ་ག་འདྲས་ཟེར་བ་རེད། ཁྱེད་ཅན་སློབ་སྦྱོང་ཡག་པོ་བྱས་བྱས་མུ་མཐུད་འབད་བརྩོན་བྱེད་དང་ཡག་པོ་ཡོང་པ། མུ་མཐུད་ཤུགས་རྒྱབ་ཤོག་ཨ། ད་ལོ་ཆུང་ཆུང་རེད་བ། ཚེ་རིང་། ཡོ་ཚེ་རིང་ཡ་རྒན། ཡ་ཚེ་རིང་། ཚེ་རིང་ཚེ་རིང་། ཚེ་རིང་ལོ་བརྒྱ། ཐུགས་རྗེ་གནང་། ང་ཚོ་རྒན་ལགས་ཁོང་རྣམ་ཚོ་ལྔ་སྐུ་ལས་ཁག་སོང་ལ། རྒན་ནོར་བུ་བསམ་གྲུབ་ལགས་ཡང་སྐུ་ལས་ཁག་གནང་སོང་། ཐུགས་རྗེ་ཆེ། འདི་ནས་ང་ཚོ་ས་ཡུལ་དངོས་ལ་ཕེབས་པའི་གྲོགས་པོ་རྒྱ་ཆེ་ཡང་སྐུ་ལས་ཁག་གནང་སོང་། སང་དགོང་ང་ཚོ་རྒན་བསྟན་པ་རྒྱལ་མཚན་ལགས་ཀྱི་战队བཙུགས་ནས་ཕེབས་མཁན་ཡིན། སང་དགོང་མུ་མཐུད་ཕེབས་རོགས་གནང་། ང་ཚོ་直播ནང་བཞུགས་པའི་གྲོགས་པོ་རྒྱ་ཆེ། གལ་སྲིད་རྒྱང་རྩེ་སྦི་རག་གི་ཚབ་མཚོན་མི་སྣ་བྱེད་འདོད་ཡོད་ན། ང་